བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་17་དང་། ཕྱི་ལོ་2025་ལོའི་ཟླ་བ་2་པའི་ཚེས་14་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་འདུས་སྤྱི་ནས་གནས་བཅུ་དང་འབྲེལ་བའི་མདོ་ལུགས་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་ཚོགས་ཆེན་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་བཀྲ་ཤིས་ལྷུན་པོའི་འདུས་སྤྱི་ནས་གནས་བཅུ་དང་འབྲེལ་བའི་མདོ་ལུགས་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། བརྟན་བཞུགས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱིས་གཙོས་པའི་མགོན་པོ་གང་ཉིད་མཆོག་དང་བཀྲ་ཤིས་ལྷུན་པོའི་དགོན་པའི་དབར་ལ་འབྲེལ་ལམ་དམ་ཟབ་ཡོད་སྐོར་བཀའ་སྩལ་ཞིང་། ཐེངས་འདིར་བཀྲ་ཤིས་ལྷུན་པོའི་འདུས་སྤྱི་ནས་མགོན་པོ་གང་ཉིད་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པར་ཐུགས་དགྱེས་ཚོར་ཆེན་པོ་བྱུང་སྐོར་བཀའ་སློབ་ཕེབས་འདུག། བཀྲ་ཤིས་ལྷུན་པོའི་དགོན་པ་དང་། ཨེ་ནི། དེ་རེད། ཁོ་རང་དམིགས་བསལ་གྱི་ད་འབྲེལ་བ་དམ་ཟབ་ཅིག་ཡོད་པ་ཡིན་དུས་ཙང་ནས། ད་དེའི་སྒོ་ནས་དེ་རེད། བརྟན་བཞུགས་འདུག་སེ་གནང་བ་དེ་དགའ་པོ་བྱུང་། ཁོ་རང་ཚེ་རབས་མང་པོའི་ལས་དང་འབྲེལ་བའི་ཆ་ནས་ཡང་ཁོ་དམིགས་བསལ་གྱི་འབྲེལ་བ་ཅིག་ཡོང་གི་ཡོད་རེད། ཨ་ནི་ང་སྐྱེ་ས་མདོ་སྨད་ཀྱི་ཕྱོགས་ནས་སླེབས་པ་རེད་དེ། གང་ལྟར་སྐྱེས་རབས་མང་པོའི་འབྲེལ་བའི་ཆ་ནས་བཀྲ་ཤིས་ལྷུན་པོ་དང་དམིགས་བསལ་གྱི་ད་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་དེ་རེད་དེ། ཁྱེད་རང་ཚོས་བརྟན་བཞུགས་གནང་པ་དེ་ཡིས་དེ་རྟེན་འབྲེལ་ཡག་པོ་ཞེ་དྲག་བྱུང་། ཨེ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོར་སྒྲོལ་དཀར་ཚེ་དབང་གི་ཆོས་འབྲེལ་བཀའ་དྲིན་སྩལ་ཡོད་པ་དང་། ཆོས་འབྲེལ་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷ་ས་ནོར་བུ་གླིང་ཁ་ནས་བྲོས་བྱོལ་དུ་ཕེབས་སྐབས་མགོན་པོ་ཕྱག་དྲུག་པའི་སྐུ་མདུན་ལ་ཐུགས་སྨོན་མཛད་པའི་སྐོར་ལ་ཐུགས་དྲན་གསོ་དང་འབྲེལ། རྒྱ་གར་དུ་བཙན་བྱོལ་ལ་ཕེབས་པ་ཡག་པོ་བྱུང་ཡོད་སྐོར་བཀའ་སྩལ་ཞིང་། རང་དབང་ལུང་པའི་ནང་ལ་མགོན་པོ་གང་ཉིད་མཆོག་ནས་བསྟན་པའི་ཞབས་འདེགས་ཀྱི་མཛད་སྒོར་མུ་མཐུད་སྐྱོང་བཞིན། ཆོས་དད་ཡོད་མིན་ལ་མ་ལྟོས་པར་མང་ཚོགས་ནས་མགོན་པོ་གང་ཉིད་མཆོག་ལ་དད་གུས་ཞུ་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་བཀའ་སྩལ་བ་དང་སྦྲགས། མགོན་པོ་གང་ཉིད་ཀྱི་མཚན་ལམ་དུ་རྨིས་པ་བཞིན། མུ་མཐུད་དགུང་གྲངས་110་གྲངས་ལ་སྐུ་འཚོ་བཞུགས་མཛད་རྒྱུའི་ཞལ་བཞེས་བསྐྱར་ནན་གནང་ཡོད་པ་རེད། གང་ལྟར་འདུག་ཟེར་དུས་ངས་མི་ཚེ་འདི་དོན་དང་ལྡན་པ་ཞིག་འདུག་ད་སྐྱེལ་འགྲོ་གི་ཡོད་རེད། ཨ་ནི་ང་རང་ཆོས་ཀྱི་ཉམས་ལེན་འདི་འདྲ་ཞིག་བྱས་ནས་མི་ཚེ་སྐྱེལ་ཏེ། ངའི་གྲོགས་པོ་ཚོ་ལ་དེ་འདྲས་ཀྱི་མིག་ལྟོས་དེ་ཕར་སླེབས་བྱས། ཨ་ནི་ཅིག་མདོར་ན་ངའི་གྲོགས་པོ་ཡིན་མཁན་ནང་པ་མེད་མཁན་དེ་འདྲས་ཅིག་ད་ནང་པའི་ཆོས་ཀྱི་འགྲོ་སྟངས་ལ་ཡང་དམིགས་བསལ་གྱི་ཡང་དོ་སྣང་རུ་བྱས་བྱས། དགའ་པོ་བྱེད་མཁན་ཇེ་མང་ཇེ་མང་འགྲོ་ཡ་བྱུང་། ད་ངའི་མི་ཚེ་འདུག་ཟེར་ནས་སྐྱེལ་རེད། ད་དུང་ཡང་ངས་གཉིད་ལམ་ལ་བལྟས་པ་ཡིན་ན་ཧ་ལམ་ལོ་110་གྲངས་ཤིག་སྡོད་ཡག་ཅིག་གཉིད་ལམ་འདི་འདྲ་འདུག། ཡང་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་དགུང་གྲངས་97་ཐོག་ལ་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་མཆོད་འབུལ་སྨོན་ལམ་ཚོགས་ཡོད་ལ། བཞུགས་སྒར་གཙོས་པའི་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ཏུའང་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། དེ་ཡང་སྤྱི་ཟླ་2་པའི་ཚེས་8་ཉིན་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ཕྱི་ཚེས་9་ཉིན་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོར་དཔལ་ལྡན་དགའ་ལྡན་ཕོ་བྲང་གིས་གོ་སྒྲིག་ཞུས་པའི་འདས་མཆོད་ལ་དབུ་བཞུགས་མཛད་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་ནས་བོད་དོན་ཐོག་ལ་ཕྱག་ལས་ཧུར་ཐག་གནང་ཡོད་སྐོར་བཀའ་སྩལ་ཞིང་། དམ་པ་ཁོང་གི་སྨོན་འདུན་བཞིན་བོད་རིགས་རང་དུ་སྐྱེས་པ་དང་བོད་བསྟན་སྲིད་ཀྱི་དོན་དུ་ཞབས་འདེགས་ཞུ་མཁན་ཞིག་རྒྱུན་མཐུད་ཡོང་བར་ཐུགས་སྨོན་མཛད་ཡོད་པ་རེད། ཨ་ནི་དམིགས་ཡུལ་གཙོ་བོ་དེ་ངའི་ཨ་ནི་གཅེན་པོ་རྒྱ་ལོ་དོན་གྲུབ་ཧུར་ཐག་པ་ཐག་བྱས་པ་དང་། ཞེ་དྲག་བྱས་ཡག་པོ་བྱས་པ་སྙིང་རྗེ། ཧ་ལས་པའི་ད་སེམས་ཤུགས་དང་སྙིང་སྟོབས་ཞེ་དྲག་ཡག་པོ་རེད། བྱས་ཙང་ཨ་ནི་དེར་དེ་འདས་མཆོད་དེ་བསྙེན་བཀུར་ཞུས་བྱས། ཨ་ནི་ངའི་གཅེན་པོ་རྒྱ་ལོ་དོན་གྲུབ། ཨ་ནི་ཅེས་ད་རིམ་པས་ཀྱི་སྐྱེ་གནས་བཟང་པོ་ཅིག་དང་ད་བར་ད་བོད་རིགས་རང་ལ་སྐྱེ་ཡག་ཅིག་དང་ཨ་ནི་དེའི་ཐོག་ནས་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཡང་ཞབས་འདེགས་སྒྲུབ་མཁན་ཞིག་རྒྱུན་མཐུད་ནས་ཡོང་ཐུབ་ཡག་ཅིག་གི་མི་རང་གི་སྨོན་ལམ་དེ་རྒྱག་གི་ཡོད་རེད། འདོད་པ་དེ་ཡོད་རེད། ངས་ངོས་ནས་སྨོན་ལམ་དེ་རྒྱག་གི་ཡོད། ཕྱོགས་མཚུངས་ཕྱི་ཚེས་12ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་རྣམ་པ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ལྷན་འཛོམས་ཀྱིས་ཞིང་གཤེགས་དམ་པ་དེ་ཉིད་ཀྱི་ཆེད་དུ་སྨོན་ལམ་གསུང་འདོན་གནང་ཡོད་ལ། མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། ཕྱོགས་མཚུངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཞིང་གཤེགས་དམ་པ་མཆོག་གི་རྗེས་ཤུལ་སྐུ་ཉེ་ལྷན་རྒྱས་ལ་ཐུགས་གསོའི་འཕྲིན་ཡིག་ཞིག་ཕུལ་ཡོད་པ་དང་། འཕྲིན་ཡིག་འདིའི་ནང་ལ་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བློ་ཕམ་དང་སྦྲགས། དམ་པ་དེ་ཉིད་ཀྱིས་བོད་བསྟན་སྲིད་མི་རིགས་དང་བོད་མིའི་སྒྲིག་འཛུགས། བོད་རྒྱ་ཆེའི་མང་ཚོགས་བཅས་ཀྱི་བདེ་དོན་ལ་ཞབས་ཞུ་མཐར་སོན་གནང་བའི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུས་ཏེ། ཤུལ་ལུས་སྐུ་སྲས་ཀྱིས་གཙོས་པའི་ཉེ་འབྲེལ་སྐུ་འཁོར་ལྷན་རྒྱས་ཡོངས་ལ་ཐུགས་གསོ་ཞུས་གནང་ཡོད་པ་རེད། གཟའ་འཁོར་འདིའི་ཕྱི་ཚེས་11རེས་གཟའ་མིག་དམར་ཉིན་གྱི་སྔ་དྲོར་རྒྱ་གར་བྱང་ཤར་ཀ་སྦུག་ཏུ་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཕུང་ཞུགས་འབུལ་གནང་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕེབས་བཞུགས་ཀྱིས་མྱ་ངན་གུས་འདུད་ཞུས་ཡོད་པ་དང་། སྐུ་ཕུང་ཞུགས་འབུལ་སྐབས་སུ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས་དང་། འབྲས་ལྗོངས་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་མིག་དམར་ནོར་བུ་ཤར་པ་མཆོག་མངའ་སྡེའི་ཆོས་རིག་བློན་ཆེན་བསོད་ནམས་བླ་མ་མཆོག་མངའ་སྡེའི་གྲོས་ཚོགས་འཐུས་མི་ཨ་དི་ཏྱ་ཀོ་ལེ་མཆོག་བོད་མི་མང་སྤྱི་འཐུས་ཁག་ཅིག་ཀ་རྡོར་སྒང་གསུམ་གྱི་ས་གནས་འགོ་འཛིན་རྣམ་པ། བོད་རིགས་ཁ་ཆེ་བའི་སྐུ་ཚབ་སོགས་ཕྱི་ནང་གི་དགའ་གུས་ཞུ་མཁན་སོགས་མང་དག་ཅིག་ལྷན་འཛོམས་གནང་འདུག་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་དགུང་གྲངས་97ཐོག་ལ་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་གཙོ་བོར་གྱུར་པའི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བོད་མི་རྣམས་ཀྱིས་ཞིང་གཤེགས་དམ་པ་དེ་ཉིད་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། གཞི་རྩའི་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་ཕྱི་ལོ་1928ལོར་བོད་མདོ་སྨད་སྟག་འཚེར་དུ་སྐུ་འཁྲུངས་ཤིང་། ཕྱི་ལོ་1949ལོར་རྒྱ་དམག་གིས་བོད་ཤར་ཕྱོགས་ནས་བཙན་འཛུལ་བྱེད་འགོ་བཙུགས་པ་ནས་བཟུང་རྒྱུ་རྐྱེན་འདྲ་མིན་ལ་བརྟེན་ནས་བོད་དུ་ཕྱིར་ཕེབས་མ་ཐུབ་པར་ཧོང་ཀོང་བརྒྱུད་དེ་རྒྱ་གར་དུ་ཕེབས་དགོས་བྱུང་ཡོད་པ་དང་། ཕྱི་ལོ་1952ལོར་རྒྱ་གར་ནས་བོད་ཀྱི་རྒྱལ་ས་ལྷ་སར་ཕེབས་ན་ཡང་བོད་འབྱོར་རྒྱ་དམར་གྱི་བྱེད་སྟངས་ལ་གཟིགས་ཏེ་བཞུགས་བཟོད་མ་ནུས་པར་རྒྱ་གར་དུ་བྲོས་བྱོལ་ལ་ཕེབས་པ་དང་འབྲེལ་རྒྱ་གར་གཞུང་ལ་བོད་ནང་གི་གནས་སྟངས་ཐད་ལ་ཞུ་གཏུག་གནང་ཡོད་པ་རེད། ཕྱི་ལོ་1955ལོ་ལ་ཨ་རི་ཡི་དབུས་གསང་བའི་ལས་ཁུངས་དང་ཐོག་མར་འབྲེལ་བ་བྱུང་བ་བརྒྱུད་བོད་མིའི་འཐབ་རྒོལ་བ་བརྒྱ་ཕྲག་ལ་གསང་བའི་སྦྱོང་བརྡར་སྤྲད་ཡོད་པ་དང་། ལྷག་པར་དུ་ཕྱི་ལོ་1959ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཞབས་སོར་འཁོད་སྐབས་རྒྱ་གར་གྱི་སྲིད་བློན་ནེ་རུ་མཆོག་གིས་གཙོས་པའི་དབུས་གཞུང་གི་དཔོན་རིགས་རྣམས་དང་འབྲེལ་བ་ཞུ་རྒྱུའི་ཐུགས་འགན་གཙོ་བོ་བཞེས་གནང་ཡོད་པ་རེད། ཕྱི་ལོ་1959ལོའི་ཟླ་བ་4པའི་ནང་ལ་མ་སུ་རིར་བཙན་བྱོལ་བོད་གཞུང་གསར་འཛུགས་གནང་བའི་སྐབས་སུ་དམ་པ་ཁོང་གིས་ཕྱི་སྲིད་བཀའ་བློན་ལས་རོགས་ཀྱི་མཛད་ཁུར་བཞེས་ཏེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་ཁབ་ཁག་ལ་བོད་དོན་ཞུ་གཏུག་གི་ཕྱག་ལས་ཤུགས་ཆེ་གནང་ཡོད་པ་རེད། ཕྱི་ལོ་1979ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་འབྲེལ་ལྟར་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཆེད་ཕེབས་ཀྱིས་རྒྱ་ནག་གི་འགོ་ཁྲིད་ཏེང་ཞའོ་ཕིང་དང་མཇལ་འཕྲད་ཐོག་མ་དེ་གནང་སྟེ། དེའི་མཇལ་འཕྲད་དུ་བཙན་བྱོལ་བོད་གཞུང་གི་སྐུ་ཚབ་ཚོགས་པ་དང་ལྟ་སྐོར་ཚོགས་པ་བོད་ནང་བསྐྱོད་ཐུབ་པ་བྱུང་ཡོད་པ་རེད། གཞན་ཡང་ཞིང་གཤེགས་དམ་པ་མཆོག་གིས་ཕྱི་ལོ་1991ནས་1993བར་བཀའ་བློན་ཁྲི་པའི་མཛད་ཁུར་དང་བདེ་སྲུང་བཀའ་བློན་གྱི་མཛད་འགན་ཡང་བཞེས་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར་རབ་རྒྱས་གླིང་དུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་དེ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཟའ་འཁོར་འདིའི་རེས་གཟའ་ལྷག་པ་དང་ཕུར་བུའི་ཉིན་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་མཛད་སྒོ་དང་། མགོན་པོ་མཆོག་ནས་སྒྲོལ་དཀར་ཚེ་དབང་གི་ཆོས་འབྲེལ་བཀའ་དྲིན་སྩལ་བའི་མཛད་འཕྲིན་སོ་སོར་ལྷན་ཞུགས་གཙོ་བོར་བྱས་པའི་སེར་བྱེས་མཁས་སྙན་གྲྭ་ཚང་དང་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་། ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་དང་། བཙུན་དགོན་མཚོ་སྐྱེས་བཤད་སྒྲུབ་དར་རྒྱས་གླིང་བཅས་སུ་མཆོད་མཇལ་ལ་ཕེབས་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨར་ལི་ཀུ་མ་རི་སམ་བྷོ་ཊ་གཞི་རིམ་འོག་མའི་སློབ་གྲྭ་དང་སྔོན་འགྲོ་སློབ་གྲྭ། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་། འཚོ་བྱེད་ཁང་གསར་འཕྲོད་བསྟེན་སྨན་ཁང་བཅས་སོ་སོར་རིམ་པས་གཟིགས་སྐོར་འཚམས་གཟིགས་གནང་འདུག། ལྷག་པར་དུ་ཁ་ཉིན་རེས་གཟའ་ལྷག་པའི་ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་སེ་ར་བླ་སྤྱིའི་འདུ་ཁང་དུ་དགེ་འདུན་འདུས་མང་ཡོངས་ལ་གསུང་བཤད་གནང་བའི་སྐབས་སུ། བོད་མི་ནང་ཁུལ་དབུ་མ་དང་རང་བཙན་གྱི་ཆབ་སྲིད་ལངས་ཕྱོགས་ཀྱི་རྩོད་རྙོག་ལ་མ་ཞུགས་པར། བོད་དོན་འཐབ་རྩོད་ཐོག་ལ་ནུས་པ་མཉམ་སྤུངས་ཀྱིས་རྒྱ་ནག་གཞུང་ལ་ཁ་གཏད་དང་རྒྱལ་སྤྱིའི་སྟེང་ཞུ་གཏུག་གནང་གལ་ཆེ་བའི་སྐོར་ལ་ནན་བརྗོད་གནང་ཡོད་པ་རེད། ང་ཚོ་ནང་ཁུལ་དཔེར་ན་རང་བཙན་དབུ་མ་བཟོ་འདྲ་བྱིན་པ་ཡིན་ན། རེད་བ། རང་བཙན་བཤད་མཁན་དང་དབུ་མ་བཤད་མཁན་གཉིས་ཕར་ཚུར་རྩོད་པ་བརྒྱབ་ནས་ང་ཚོ་བབས་ས་ཅིག་ཡོད་ན། ང་ཚོ་རྩོད་པ་བརྒྱབ་ནས་འགྲིག་གི་འདུག་བ། བབས་ས་ཅིག་ཡོད་ན། བོད་པའི་དཀའ་རྙོག་དེ་སེལ་གི་ཡོད་ན། བོད་རྒྱའི་དཀའ་རྙོག་དེ་སེལ་ཡ་ཅིག་ཡོད་ན། དེ་ང་ཚོ་བོད་པ་ནང་ཁུལ་རྩོད་པ་བརྒྱབ་འདུག་ད། མིད་པ་སྐྱོན་མ་ཤོར་བར་དུ་རྩོད་པ་བརྒྱབ་ནས་འགྲིག་གི་རེད་ལ། མི་ཕར་ཕྱོགས་དེ་ཨམ་ཅོག་ཡོད་མདོག་མ་ཆགས་བར་དུ་རྩོད་པ་བརྒྱབ་ནས་འགྲིག་གི་རེད། ཡིན་ནའི་བབས་ས་གང་ཡང་མི་འདུག་ད། ལྷག་པར་དུ་རྣམ་པ་ཚོ་དགེ་འདུན་པ་ཡིན་པ་ཡིན་ད་མཚན་ཉིད་ཚད་མ་རིག་པ་གཟིགས་ཀྱི་ཡོད་རེད་བ། རྒྱུ་མཚན་གཟིགས་དང་ག་འདྲ་འདྲ་བོ་ཅིག་རེད་དོ། ང་ཚོ་བོད་པ་ནང་ཁུལ་ལ་ཕར་ཚུར་རང་བཙན་དབུ་མ་རྩོད་བརྒྱབ་བསྡད་པ་ཡིན་ན་ང་ཚོ་གཅིག་བབས་ས་འདྲ་བོ་ཅིག་རག་ས་རེད་བས། དེ་རག་ས་ཡོད་ན་ང་ཚོ་བྱེད་དོ། རྩོད་པ་རྒྱབ་དོ། ད་ག་ཚོད་མང་ཙམ་རྒྱབ་དོ་ད་འདོད། རེད་བ། དེ་བབས་ས་མི་འདུག་ད་འདི་ལས་ནུས་པ་གང་ཡོད་པ་དེ་ཚུར་སྤུངས། རེད་བ། ཚུར་སྤུངས་བྱས་ད་ཁ་གཏད་དེ་རྒྱ་ནག་ཆགས་བསྡད་ཡོད་རེད། སྟོབས་ཆེན་པོ་དེ་ག་ཞིག་རེད། ད་རྒྱ་ནག་ལ་ཕར་ཁ་གཏད་རྩོད་པ་རྒྱབ། རྒྱལ་སྤྱིའི་ནང་ལོགས་ལ་ཕར་ཕྱིན་བྱས་འགྲེལ་བཤད་རྒྱབ། བོད་པ་ལ་རྒྱབ་སྐྱོར་ཐོབ་ཐུབ་པ་བྱས། ཁ་སང་རེས་གཟའ་ཕུར་བུའི་ཉིན་ལ་སྦེལ་ཀོབ་ལུགས་བསམ་དང་བདེ་སླར་ས་གནས་མང་ཚོགས་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕེབས་བསུའི་མཛད་སྒོ་ཞིག་གོ་སྒྲིག་གནང་འདུག་ཅིང་། མཛད་སྒོའི་ཐོག་ལ་རྒྱ་གར་དབུས་གཞུང་ནང་སྲིད་ལྷན་ཁང་གི་བློན་ཆེན་གཞོན་པ་སྐུ་ཞབས་བན་དི་སན་ཇེ་ཀུ་མར་མཆོག་ཕེབས་ཞུགས་གནང་འདུག་གཞན་ཡང་མཛད་སྒོའི་ཐོག་ལ་ལྡི་ལི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་དང་། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས། ལུགས་བདེ་གཉིས་ཀྱི་ས་གནས་འགོ་འཛིན་རྣམ་པ། དགོན་སྡེ་ཁག་གི་སྐུ་ཚབ་ལས་སྣེ་རྣམ་པ། ས་གནས་རང་བདེན་ཚོགས་ཆུང་དང་ས་གནས་མཉམ་འབྲེལ་གྱི་ཚོགས་གཙོ། སློབ་གྲྭ་ཁག་གི་སློབ་སྤྱི། གཞིས་གྲོང་ཁག་གི་བརྒྱ་དཔོན། དེ་ནང་བཞིན་ས་གནས་ཀྱི་གཞུང་ཁོངས་མ་ཡིན་པའི་ཚོགས་སྐྱིད་ཁག་གི་ལས་སྣེ་རྣམ་པ་སོགས་ལྷན་འཛོམས་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐེངས་འདིའི་རྒྱ་གར་ལྷོ་ཕྱོགས་ཁུལ་དུ་གཞུང་འབྲེལ་འཚམས་གཟིགས་སྐབས་སུ་ནང་སྲིད་ལས་ཁུངས་ཀྱི་ཟུང་དྲུང་བསྟན་འཛིན་ཀུན་བཟང་ལགས་ལྷན་བཅར་ཡོད་པ་རེད། ཡང་ཟླ་བ་འདིའི་ཚེས་4ཉིན་དབྱིན་ཡུལ་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་བར། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དགའ་བསུའི་འཚམས་འདྲི་ཞུས་གནང་འདུག་དེ་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་དབྱིན་ཡུལ་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གསར་པ་སྐུ་ཞབས་ཁྲིས་ལོ་མཆོག་གི་མཚན་ཐོག་ཕུལ་བའི་འཚམས་འདྲིའི་ནང་། དབྱིན་ཡུལ་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་བར་གཞིས་བྱེས་བོད་མི་ཡོངས་དང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ། ཚོགས་མི་ཡོངས་ལ་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། དབྱིན་ཡུལ་གྲོས་ཚོགས་སུ་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་བ་དེས། དབྱིན་ཡུལ་གྲོས་ཚོགས་ནང་ལ་ཞི་བདེ་དང་འགྲོ་བ་མིའི་ཐོབ་ཐང་། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་བཅས་ཀྱི་ཐད་ལ་ནུས་པ་ལྡན་པའི་ཐོག་ནས་ཞུ་སྐུལ་དང་རྒྱབ་སྐྱོར་ཡོང་རྒྱུར་གོམ་སྟབས་གལ་ཆེན་ཞིག་གྱུར་ཡོད་པ་གསུངས་འདུག་གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་དེ་ལྟར་དབྱིན་ཡུལ་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་མི་རྣམ་པས་བོད་དོན་ལ་རྒྱབ་སྐྱོར་གནང་བ་འདི་ཡིས་བོད་མི་རྣམས་ལ་རེ་བ་ཆེན་པོ་སྦྱིན་ཡོད་པ་གསུངས་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58པའི་སྔ་རོལ་དུ། བོད་མིའི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་ནས་དབུ་འཛུགས་ཀྱིས་སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་གནང་ཡོད་པ་རེད། དེ་ཡང་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་འདི་ལོ་ཕྱི་ལོ་2025ལོའི་ཇི་ནི་ཝའི་ལྷན་ཚོགས་ཐོག་ལ་མཉམ་ཞུགས་ཆེད་སུད་སི་གྲོང་ཁྱེར་ཇི་ནི་ཝར་ཕེབས་འབྱོར་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས། དེ་ནང་བཞིན་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་བཅས་དང་ལྷན་དུ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་རྒྱ་ནག་སྡེ་ཚན་གྱི་ལས་བྱེད་རྣམ་པ་དང་། ཇི་ནི་ཝའི་མཉམ་འབྲེལ་རྒྱལ་ཚོགས་སུ་རྒྱལ་ཁབ་ཁག་གི་གཏན་འཇགས་སྐུ་ཚབ་རྣམ་པ། རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་རྣམ་པ་བཅས་དང་ཐུག་འཕྲད་ཀྱིས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་རྣམ་སྐྱིད་ལགས་རྒྱ་ནག་གཞུང་གི་བཙོན་ཁང་དུ་མྱངས་པའི་བརྒྱུད་རིམ་སོགས་ཀྱི་སྐོར་ལ་གསལ་སྤྲོད་དང་ཞུ་གཏུག་གནང་ཡོད་པ་རེད། ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་ཐེངས་འདིར་མཉམ་འབྲེལ་རྒྱལ་ཚོགས་སུ་སྐུ་ཚབ་རྣམ་པར་ཁོང་མོའི་བཙོན་ཁང་དུ་མྱངས་པའི་བརྒྱུད་རིམ་དང་། བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ཞུ་གཏུག་གནང་རྒྱུ་བྱུང་སྐོར་གསུངས་ཤིང་། རྒྱ་ནག་གཞུང་གི་བཙན་གནོན་འོག་ད་ལྟའང་མྱོང་བཞིན་པའི་གཞིས་བཞུགས་བོད་མི་རྣམས་ཀྱི་བདེ་དོན་ཆེད་ཞུ་གཏུག་མུ་མཐུད་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། སོ་སོའི་མྱོང་ཚོར་དང་ད་དེ་མི་བཤད་དེ་ཞིག་སེམས་སྐྱོ་བོ་དང་ཞིག་ཐབས་སྡུག་རེད། ཡིན་ན་ཡང་ད་འདི་མི་བཤད་ས་ཟིག་ད་འདི་མི་གོ་སྐབས་ཟིག་རག་དང་ཞིག་སེམས་གཏིང་ནས་དགའ་གི་ཡོད། ཨ་ནི་ད་རུང་མུ་མཐུད་གི་ན་དེ་མི་བཤད་ས་དང་ཨ་ནི་ད་ཡོད་ན་ང་མུ་མཐུད་གི་ཤུགས་རྒྱག་གི་ཡིན། ང་རང་མྱི་གཅིག་པོ་རེད་མི་སྐྱོང་གི་རེད་བ། ཡིན་ན་ཡང་བོད་ནང་བརྒྱ་ཕྲག་སྟོང་ཕྲག་ཡིན་ཟིག་གི་ད་མང་པོ་ཟིག་བཙོན་ཁང་ནང་ད་རུང་འགྲོ་མྱོང་དུ་ཡོད་རེད། ང་ཆ་བོད་པ་ཚོ་ཡིན་ན་བཤད་ཆོག་ཆོག་དང་རྡུང་ཆོག་ཆོག་དང་ཁྲིམས་མ་བསྡད་ཆོག་ཆོག་དེ་མོ་གི་ཉམ་ཆུང་གི་ཐབས་ད་སེམས་སྐྱོ་སྐྱེ་གི་དེ་མོ་ཟིག་གི་ཞིག་གི་ཉག་ཕྲ་བ་གི་དེ་མོ་དཀའ་ངལ་ཟིག་ང་ཆ་བོད་པ་ཚོ་ད་དུང་འཕྲད་དོ་ཡོད་རེད། ཡིན་ན་ཡང་ང་རང་གི་མུ་མཐུད་གི་ཡིན་ཙི་གི་ད་གོ་སྐབས་རག་འདི་མུ་མཐུད་གི་ཡིན་ཙི་གི་སོ་སོ་དེ་སྟེང་ལ་ཤུགས་རྒྱག་གི་ཡིན་ཟེར་རྒྱུ་ཡིན། ཡང་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་གཙོས་པའི་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་ནང་ཡོད་པའི་རྒྱ་ནག་གཞུང་གི་གཉའ་གནོན་འོག་ལ་ཚུད་པའི་མཐུན་ཕྱོགས་ཚོགས་པ་དང་། རྒྱ་ནག་དམངས་གཙོ་དོན་གཉེར་བའི་མཐུན་ཚོགས། ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་ནང་ཡོད་པའི་བོད་རྒྱ་མཛའ་འབྲེལ་ཚོགས་པ་སོགས་ཀྱི་གོ་སྒྲིག་འོག་ལ་ཉེ་ལམ་ཕྱི་ཚེས་8དང་9ཉིན་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཁེན་བྷ་རར་བོད་རྒྱ་མཉམ་མཐུན་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་རེད། བོད་རྒྱ་མཉམ་མཐུན་ཚོགས་འདུ་འདིའི་ཐོག་ལ་ཕེབས་པའི་ཚོགས་བཅར་བ་ཐུན་མོང་ནས་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན། ལྷོ་སོག་ཧོང་ཀོང་བཅས་སུ་འཆར་གཞི་ལྡན་པའི་སྒོ་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་བཏང་དང་གཏོང་བཞིན་པར་ངོ་རྒོལ་སྐྱོན་བརྗོད་གནང་བ་དང་། བོད་རྒྱའི་དཀའ་རྙོག་སེལ་ཐབས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་དང་། རྒྱ་ནག་གཞུང་ནས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བོད་རྒྱ་འབྲེལ་མོལ་བསྐྱར་མཐུད་དགོས་པ། སྐུའི་ཡང་སྲིད་ངོས་འཛིན་གྱི་སྐུ་དབང་ཡོངས་རྫོགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་ནར་ཡོད་པ་དང་། རྒྱ་ནག་གཞུང་ནས་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་མི་ཆོག་པའི་བསྒྲགས་གཏམ་སོགས་སྤེལ་གནང་འདུག་ལྷག་པར་དུ་བསྒྲགས་གཏམ་འདིའི་ནང་ལ་ཨོ་སི་ཀྲེ་ལི་ཡའི་སྲིད་གཞུང་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་རྒྱལ་སྤྱིའི་མེག་ནིས་ཀྱི་ཁྲིམས་སྒྲིག་ལག་བསྟར་ཡོང་བ་དང་། རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་བརྩི་སྲུང་དང་། དེ་བཞིན་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་སླད་ཨོ་གླིང་གཞུང་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་སོགས་འཁོད་འདུག་མཚམས་འདི་ནས་7:30གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།